གངས་ཅན་པའི་གླེང་སྟེགས་ནང་ལ་བཞུགས་པའི་ཚོགས་གཙོ་ཨ་ཅག་བཀྲ་ཤིས་ཆོས་སྒྲོན་མཆོག་དང་། ཚོགས་གཞོན་འབྲུག་སྒྲོན་དཀར་མོ་ལགས། ཨ་ནེ་ལྷག་བསམ་ཅན་གྱི་སྟངས་འཛིན་པ་རྣམ་པ་དང་། དྲ་གྲོགས་རྒྱ་སེར་ཕོ་མོ་ཚང་མ་ལ་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་དེ་རིང་གི་ས་སྐྱ་ལེགས་བཤད་འཆད་ཁྲིད་ཀྱི་མཚམས་ནས་འདི་འདྲ་ཅིག་གསུངས་འདུག་བ། འདུན་པ་བདེའོ་སྙམ་སེམས་ཀྱང་། དལ་རྒྱུ་སྡུག་བསྔལ་ཁོ་ནའི་རྒྱུ། ཆང་འཐུང་བདེའོ་སྙམ་པ་དེ། སྨྱོ་བ་བདེ་བར་གོམས་པ་ཡིན། སྤྱིར་བཏང་འདི་གི་ཤོ་ལོ་ཀ་འདི་ལ། ཆོས་དང་འཇིག་རྟེན་གང་གི་ཐོག་ཏུ་འགྲེལ་ན་འགྲེལ་ཆོག་པ་ཞིག་རེད། ཐོག་མར་ཆོས་ཕྱོགས་ཀྱི་སྟེང་ནས་འགྲེལ་པ་ཞིག་བྱས་པ་ཡིན་ན། འདུན་པ་བདེའོ་སྙམ་སེམས་ཀྱང་ཟེར་དུས་ང་ཚོ་གི་སྒོ་ལྔའི་ཤེས་པ་ཡོད་རེད་བ། སྒོ་ལྔ། མིག་རྣ་བ་སྣ་ལྕེ་ལུས། ཨ་ནི་དེ་ལྔ་པོ་དེ་གི་སྤྱོད་ཡུལ་དེ་ལ་མིག་ཡིན་ན་གཟུགས་མཛེས་པོ་དང་། རྣ་བ་ཡིན་ན་སྒྲ་སྙན་པོ། སྣ་ཡིན་ན་དྲི་ཞིམ་པོ་དང་། ལྕེ་ཡིན་ན་ཟས་ཞིམ་པོ། ལུས་ཡིན་ན་རེག་བྱ་འཇམ་པོ། དེའི་ལྔ་པོ་དེ་ཚོ་ཡག་པོ་རྐྱང་རྐྱང་སུ་ལོངས་སྤྱོད་ཡོང་དུས་སོ་སོ་ལ་སྐྱིད་པོ་འདྲ་ཞིག་ཡོད་རེད་དེ། དེ་འདྲའི་གི་སྐྱིད་པོ་བྱུང་སོང་སྙམ་པ་དེ་སྡུག་བསྔལ་གྱི་རྒྱུ་རེད་གསུངས་ཡོད་རེད་ད། ཆོས་ཕྱོགས་ནས་གསུངས་པ་ཡིན་ན་སྡུག་བསྔལ་རེད། སྡུག་བསྔལ་ག་འདྲ་རེད་ཟེར་ན། དེ་འདྲའི་གི་གཟུགས་འཇམ་པོ་དང་བཅས་ཟས་ཞིམ་པོ་ལ་སོགས་པ། སྒྲ་སྙན་པོ་ལ་སོགས་པ་དེ་འདྲ་ཉན་འོང་ན། སྒྲ་སྙན་པོ་ལ་ཆགས་པ། ཟས་ཞིམ་པོ་ལ་སྲེད་པ། དྲི་ཞིམ་པོ་ལ་ཆགས་པ། འོ་འདུན་པའི་གི་ཆགས་པ་རེ་རེ་མཉམ་དུ་ཚུར་འདྲེན་ཡོང་གི་ཡོད་རེད། དེ་འདྲའི་གི་འདུན་པའི་གི་ཆགས་པ་དེ་ལ་བརྟེན་ནས་ཨ་ནི་འདི་ཡག་པོ་ཞིག་འདུག་ང་ལ་ཐོབ་ན་བསམ་ཡག་གཞན་ལ་མ་ཐོབ་ན་བསམ་ཡག་གི་ཐོབ་ཤོར་གི་རྩ་བ་འདྲ་བོ་ཚད་འཁོན་འཛིན་འདྲ་ཚད་གཞན་ལ་གནོད་སེམས་རང་ལ་རང་གཅེས་འཛིན་ཟེར་ཡག་དེ། འོ་དེ་བ་ནས་སླེབས་ཡོང་གི་ཡོད་རེད་ཟེར་བ་རེད། དཔེར་ན་མིང་སྙན་པོ་ཞིག་ཙེ་ལ་ཆགས་ནས། གཏེར་པོ་གི་ཁྲི་འདྲ་བོ་ཚོ་གཏེར་པོ་འདྲ་བོ་ཚོའི་མིང་ལ་ཆགས་ནས་དེ་ར་ཐོབ་ཤོར་བྱས་ནས་དེའི་དོན་དག་ལ་མི་ལ་གནོད་པ་བྱེད་དགོས་ཡ། ཨ་ནི་མང་པོ་ཆགས་ནས་སྡིག་པ་མང་པོ་བསགས། ཨ་ནི་དེ་འདྲའི་གི་སྡིག་པ་དེ་ག་བ་ནས་བྱུང་རེད་ཟེར་ན། དེའི་གི་གཟུགས་སྒྲ་དྲི་རོ་རླུང་ལ་སོགས་པ་གཏམ་སྙན་གྲགས་ལ་སོགས་པ་ཆགས་པ་ལ་བརྟེན་ནས། དེ་ཡར་ལོངས་སུ་སྤྱོད་པ་ལ་བརྟེན་ནས་བྱུང་བའི་རྒྱུ་ཞིག་རེད། སྡུག་བསྔལ་ཁོ་ནའི་གི་རྒྱུ། དེ་སྡུག་བསྔལ་ཁོ་ནའི་གི་རྒྱུ་ཞིག་རེད། ཨ་ནི་ང་ཚོ་ཚེ་ཆང་འཐུང་འོང་དུས་ཆང་ཐོག་མར་འཐུང་བ་དེའི་ཚེ་ན་ཞིམ་པོ་འདྲ་བོ་ཅིག་ཨ་ནི་ཆང་གི་རོ་ལ་ཆགས་པའི་གི་ཆགས་པ་དེ། ཨ་ནི་ཚེ་སྲེད་པ་དེ་སྐྱེ་ཡོང་དུས་ཚེ་སྐྱིད་པོ་འདྲ་ཞིག་ཡོད་རེད་བ། དེ་སྐྱིད་པོ་འདྲ་ཞིག་ཡོད་རེད། དེ་ནས་དེ་འདྲ་གི་ཆང་འཐུང་ཚར་དུས་མཇུག་ཏུ་ར་ཁྱོད་ག་རེ་ཆགས་རེད། རྦད་དེ་སྨྱོན་པ་ཆགས་ཤག་རེད་བ། ཨ་ནི་སྨྱོན་པ་དེ་ད་ཡག་པོ་ཞེ་པོ་ཅིག་ཡིན་བསམ་ཡག་འདྲ་བོ་ཚོ་སྒོམ་བསྡད་པ་ནི་གཅིག་པ་གཅིག་རྐྱང་རེད་ཟེར་གྱི། འདོད་ཡོན་ལྔ་དེ་ལོངས་སུ་སྤྱོད་ནས་དེ་ལ་ཆགས་པ་ཞེ་པོ་ཆགས་བསྡད་ཡག་དེ། ག་རེ་རེད་ཟེར་ན་སྲེད་པ་ཞེ་པོ་སྐྱེས་བསྡད་ཡག་དེ། ཆང་འཐུང་ནས་དེ་གི་གི་བདེ་བ་དེ་ལ་མཇུག་འབྲས་ག་རེ་ཡོང་གི་རེད་ཟེར་ན་ཁྱོད་སྨྱོན་པ་ཆགས་རེད་བ་ཟེར། ཨོ་དེ་འདྲ་གི་སྨྱོན་པ་དེ་ཡག་པོ་ཞེ་པོ་ཅིག་ཡིན། ཨ་ནི་བདེ་བ་ཞེ་པོ་ཅིག་ཡིན་བསམ་བསྡད་པ་དེ་གཅིག་པ་གཅིག་རྐྱང་ཅིག་རེད། ཨོ་དེ་འདྲ་གི་འགྲེལ་བ་ཡིན་ན་ཆོས་ཕྱོགས་ཀྱི་འགྲེལ་ཚུལ་ཅིག་རེད་ཡང་། དེ་ལྟ་བུའི་ཆོས་ཀྱི་གི་རྟོགས་པ་མཐོན་པོ་ཟེར་ཡག་དེ་ད། དེ་ཡི་དཀའ་ལས་རེད། སྔོན་མ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཅིག་གིས། དེ་འདྲ་ཅིག་གནང་བ་རེད། ཨ་ནི། ག་རེ་ཟེར་ན་ཚོགས་ལ་ཞུགས་དུས་ཁོང་། ཚོགས་དུ་བ་ནས་ཞོ་ཞིམ་པོ་ཞིག་བཏང་ཡོང་གི་ཡོད་རེད། ཁོང་གྲལ་གྱི་སྣེ་དེ་བ་ཡོད་ས་རེད་བ། ཨ་ནི་ད་དེ་ཞོ་ཞིམ་པོ་ཞིག་བཏང་འདུག་འདི་ངའི་འཁྲིས་ལ་སླེབས་ཟེར་ཕལ་ཆེར་རྫོགས་འགྲོ་ས་རེད་བསམ་ཡག་གི། དོགས་པ་འདྲ་སོ་རྣམ་རྟོག་དེ་འདྲ་བྱུང་བ་རེད་ད་ཁོ། འོ་ན་དེའི་མཚམས་དེ་བ་ལ་ཁོང་གིས། ཨོ་འགྲིག་མ་སོང་ཟེར། ད་ང་ཞོ་ལ་སྲེད་པའི་གི་སྲེད་པ་ཞིག་སྐྱེས་སོང་ཟེར། ད་ཉོན་མོངས་རེད་བ་དགོངས་ནས། དངོས་གནས་དྲང་གནས་ཞོ་དེ་ཁོང་གི་འཁྲིས་ལ་སླེབས་ཚེ་དེ་ཚོགས་འཁོར་དེ་མར་ཁ་བབས་ནས། ཞོ་མ་འཇུ་བ་རེད་ཁོང་གིས། ཁྱེད་ཞོ་མ་འཇུ་ཅི་ཡིན་ཟེར་དུས་ད་ངས་ད་གིན་དེ་བཏུང་ཚར་ཡིན་ཟེར། ཨོ་དེ་འདྲའི་ཟེར། ད་ཉོན་མོངས་པ་ལ་ཁ་ཐུག་ཁ་ཐུག་གཉེན་པོ་བསྟེན་གི་རེད། དེ་ཆོས་ཕྱོགས་ཅི་ཟེར་རེད། ད་ང་ཚོ་འཇིག་རྟེན་པ་ཟེར་ཡ་དེ་ལ། ཨོ་དེ་འདྲའི་ཟེར་ཡོང་ཡ་ཡོད་མ་རེད་པ། དེ་ནས་འཇིག་རྟེན་པ་འདྲ་ཟེར་རྒྱབ་པ་ཡིན་ན་ག་རེ་ཟེར་ན། འདུན་པ་བདེ་བའོ་སྙམ་སེམས་ཀྱང་ཟེར། ཁ་ཐུག་ཁ་ཐུག་ལ་བདེ་བ་འདྲ་བོ་ཡོད་བསྡད་མཁན་དེ་སྡུག་བསྔལ་རེད་བསྡད་མཁན་གྱི་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆང་དང་ཨ་རག་འཐུང་ཡ་བྱས་ན་རེད། ཡང་ཁ་ལག་དེ་འདྲ་གི་འཕྲོད་བསྟེན་མེད་དེ་ཅོག་གི་ཟ་མ་སྡུག་ཅག་ཚོ་གྲས་ཁ་ལ་ཞིམ་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ཞིམ་པོ་དེ་རལ་གྲི་གི་རྩེ་ལ་སྦྲང་རྩི་ཤོར་ཆོག་འཇིགས་པ་རེད་ལབ་འདུག་ཨ་ནི་རལ་གྲི་གི་རྩེ་ལ་སྦྲང་རྩི་ཤོར་ཆོག་དེ་བལྡགས་པ་ཡིན་ན་ག་རེ་ཡོང་གི་ཡོད་རེད། སྦྲང་རྩི་དེ་ཞིམ་པོ་ཞིག་ཡོད་རེད་དེ་ལྕེ་ལ་མ་སོ་ཡ་འདྲ་སོ་མ་གཏོགས་བོད་ཀྱི་ཡོང་གི་ཡོད་མ་རེད། དེ་འཇིགས་པ་རེད། དེ་ཅོག་ཁ་ལག་ལ་དེ་འདྲ་ཡོད་རེད། དེ་གི་ཟས་ཞིམ་པོ་དེ་ལ་གཟིགས་ནས་སོ་སོ་གི་གཟུགས་པོ་འཕྲོ་བརླག་གཏོང་ནས་མཐར་ཐུག་ཚེ་རིང་པོ་མི་བསྡད་པ་ཤི་འགྲོ་ཡ། འོ་དེ་འདྲའི་ཚེ་རིང་ཡོང་གི་ཡོད་རེད་ཟེར་ཡོད་རེད། གཅིག་དེ་རེད། ཟས་འགྲོ་ཅང་ཚང་མ་ཡིན་ན། ཨ་ནི་ཡང་གཅིག་དེ་རེད། ཡང་བདེ་བའོ་ཟེར་ཡ་དེ། དཔེར་ན་གཞོན་ནུ་ལོ་ཆུང་འདྲ་བོ་དེ་ཚོ་གྲས་ཡིན་ན། འདོད་པ་འདྲ་བོ་དེ་འདྲ་གི་དབང་དུ་ཤོར་ནས། མི་ཡག་སོ་དེ་ན་དེ་འདྲ་གང་ཡང་མ་བལྟ་བ་བྱས་ནས་ཡང་། ག་རེ་ཟེར་གི་ཟེར་ན། མི་སྡུག་ཅག་དེ་འདྲ་གི་རྗེས་ལ་ཤོར། ཨ་ནི་དེ་འདྲ་གི་མི་ཡག་པོ་མི་ཚེ་དེ་འདྲ་གི་མགོ་སྐོར་འོག་ལ་ཐེབས་ནས་སོ་སོ་གི་མི་ཚེ་རྦད་དེ་བརླག་འགྲོ་ཡ། ཨ་ནི་ལྷག་པར་དུ་དེང་སང་གཞོན་སྐྱེས་བྱས་པ་ཡིན་ན་སྤུ་གུ་དེ་འདྲ་བཀུག་དགོས་ཡ་ཆགས་འདུག་ཨ་ནི་དེ་ཚོ་གྲས་དེ་ཆོས་ཕྱོགས་འདི་བྱས་པ་ཡིན་ན་སྡིག་པ་ཆེན་པོ་རེད་ད། སོ་སོ་གི་ཤ་ལ་ཆད་པའི་སྤུ་གུ་ཟེར་ཡ་དེ་ཧ་ཅང་གི་སྡིག་པ་ཆེན་པོ། ནུབ་ཕྱོགས་པས་བྱས་པ་ཡིན་ན་ད་དེ་ལས་ལབ་འདུག་མི་བསད་པའི་ཉེས་པ་ཟེར་གྱི་ཡོད་ས་མ་རེད་བ། ཁྲིམས་ཐོག་ལ་དེ་ཟེར་ཟེར་དེ་ཁོ་ཚོ་མི་བསད་མི་ཟེར་ལབ་ཟེར། ནང་པ་སངས་རྒྱས་པའི་ཆོས་ལུགས་འདི་བྱས་པ་ཡིན་ན་མི་བསད་པའི་གི་སྡིག་པ་རང་དགོས་རེད་གསུངས་པ་རེད། མི་ཆགས་པའམ་མིར་བསད་པ་ཟེར། མི་དངོས་གནས་དྲང་གནས་གསོན་པོ་བསད་བཞག་ཡིན་ན་འདྲ། མི་དངོས་གནས་དྲང་གནས་མི་འགྱུར་བཞིན་པ་འདྲ་བོ་ཟེར་བསད་པ་ཡིན་ན། ཁོ་མི་བསད་པ་རེད་ཟེར། དེ་ག་རེ་ཟེར་ན་མི་གི་སྐྱེ་བ་བླངས་ཚར་རེད་ཟེར་ཁོ། འོ་དེ་ལྟ་བུ་ཞེ་པོ་ཐུག་ཡ་འདྲ་བོ་ཟེར་མང་པོ་ཞིག་བྱས་འདོད་པའི་གི་དབང་དུ་ཤོར་ནས། འོ་ལས་ཀ་སྡུག་ཅག་དེ་ནས་ལས་དགོས་ཐུག་འགྲོ་ཡོད་རེད་ལ། སོ་སོ་ཤ་ཁྲག་ལ་སྐྱེས་པའི་བུ་རྒྱུད་བསད་དགོས་པ་དང་མི་ཚེ་གི་མདུན་ལམ་བརླག་འགྲོ་ཡ། བུ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་སོ་སོ་མི་སྡུག་ཅག་ཆགས་འགྲོ་ཡ། གཞན་ལ་གནོད་པ་སྐྱེལ་ཡ། མི་ཚེ་གི་མདུན་ལམ་འཕྲོ་བརླག་གཏོང་གི་ཡོད་མི། འོ་དེ་ལྟ་བུ་ཆགས་འགྲོ་ཡ་དེ། འོ་གནས་སྐབས་ཀྱི་འདོད་པའི་གི་བདེ་བ་ཙམ་གྱི་དབང་དུ་ཤོར་བ་རེད། ད་དུང་མཇུག་འབྲས་ངན་པ་དེ་འདྲ་ཞིག་ཡོང་གི་ཡོད་རེད། འོ་དེ་ཚོ་གྲས་དེ་ལ་བསམ་གཞིག་བྱེད་དགོས་ཡོད་རེད་ཟེར་བ་ད། ངེས་པར་དུ་བསམ་གཞིག་བྱས་ན་འདི་ཉན་གི་མེད་ཡ། འདི་སྡུག་ཅག་ཞེ་པོ་ཅིག་ཡིན་པ་ཟེར། བསམ་བློ་བཏང་ནས་ཕུགས་རྒྱང་རིང་པོ་བསམ་བློ་གཏོང་དགོས་ཡ་དེ་ཧ་ཅང་གལ་ཆེན་པོ། གནས་སྐབས་ཀྱི་སེམས་ཚོར་ཙམ་གྱི་དབང་དུ་ཤོར་འགྲོ་ཡ་དེ། བྱེད་ཀྱི་ཡོད་མ་རེད་བསམ་པ་རེད། ད་དེ་ཧ་ཅང་གི་མང་པོ་རེད། སེམས་ཚོར་གྱི་དབང་དུ་ཤོར་འགྲོ་ཡ། ཨ་ནི་ཕར་ཚུར་གཉེན་ཉེ་ཚན་ཡིན་ན་རེད། ཁྱིམ་མཚེས་ཡིན་ན་རེད། ག་རེ་ཡིན་ན། གནས་སྐབས་ཁོང་ཁྲོ་འདྲ་བོ་སློང་ཡོང་དུས་ད་དེ་འདྲ་གི་སེམས་ཚོར་དེའི་དབང་གིས་སྐད་ཆ་སྡུག་ཅག་དེ་འདྲ་ཤོར་འགྲོ་ཡ། དེ་ལ་བརྟེན་ནས་མི་ལ་མི་ཚེ་དེ་ལ་དགྲ་ཆགས་འགྲོ་ཡ་འདྲ། ཕུགས་ལོག་འགྲོ་འགྲོ་ཡ། སོ་སོ་ཡིན་ན་མི་ཚེ་གཅིག་ལ་ཉེས་པ་བྱེད་དགོས་ཡ། འོ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཆོས་སུ་ཡོད་མ་རེད། སྐབས་དེ་དུས་ཚེ་ཚིག་རྩུབ་པོ་འདྲ་ཟིག་ལབ་འོང་དུས་སོ་སོ་ལ་བདེ་བ་འདྲ་ཟིག་ཡོད་ཅེས་ལབ་ཐུབ་སོང་བསམ་བསམ་འདྲ་ཟིག་བདེ་བ་འདྲ་ཟིག་ཡོང་གི་ཡོད་རེད། འོ་དེའི་བདེ་བ་དེ་མ་འོངས་པ་ལ་སྡུག་ཅག་ཞིག་ཡོང་རེད། དེ་སྡུག་ཅག་དེ་བདེ་བ་སྒོམ་པ་ནི་གཅིག་པ་རེད་གསུངས་འདུག་དེ་ཆང་དུ་བདེའོ་སྙམ་པ་དེ་སྨྱོ་བའི་བདེ་བ་སྒོམ་པ་ཡིན། ད་ཆང་འཐུང་དེར་ག་ཡོང་འདུག་ཟེར། ཁྱོད་རང་སྨྱོན་པ་ཆགས་འདུག་ཟེར། ད་དུང་དེ་འཐུང་དུས་ཚེ་བར་དུ་བདེ་བ་འདྲ་ཟིག་འདུག་ཟེར། ཨ་ནི་དེའི་དོན་དག་ལ་གཏོང་གི་ཡོད་རེད་བ་ཟེར། ད་སྤྱིར་བཏང་གི་འདི་གི་སྐོར་ལ་ཤེས་ཀྱི་མང་པོ་ཞེ་དྲག་རེད། ཆང་འཐུང་ཟེར་ཡ་དེ་སྐོར་ལ། ཕར་ནང་པ་སངས་རྒྱས་པའི་གཞུང་དུ་བཤད་པ་ཡིན་ན་ཆང་ཚོ་གཏོང་གཏོང་གཏོང་དུས་རྐྱང་ལངས་ཤོར་འགྲོ་ཡ་བ་ཟེར། རྐྱང་ལངས་ཤོར་ཡ་དེ་དང་པོ་ཉིད་ནས་བཀག་དགོས་ཡ། ཁ་ཟས་རྩྭ་མགོ་གི་ཟིལ་པ་ཙམ་ཡིན་ན་གཏོང་བཀག་དགོས་ཡ། དེ་རྩྭ་མགོ་ཟིལ་པ་ཙམ་ཟིལ་འགྲོ་གི་མ་རེད་དེ། ཡིན་ན་ཡང་དེ་མ་རེད་ཟེར་དགོས། ཧ་ཅང་ཐར་བ་ཟེར་དང་ཧ་ཅང་མཐོང་དགོས་ཉེན་གྱི་དེ་རིགས་ཚེ་བྲོ་བ་འདྲ་སྐྱེ་ཡོད་ཟེར་ཁོ། ཐིག་གི་གི་ཉེས་པ་དང་བཀག་པའི་ཆེད་དུ་ཡིན་ཟེར་བ་འདྲ། འོ་མང་པོ་གསུངས་ཡོད་རེད་ཟེར་ཞུ་ཡ་ཡིན། ཤོ་ལོ་ཀ་དང་པོ་གི་དོན་ལ་དེ་རིགས་ཅིག་རེད། འོ་དེ་ནས་ཤོ་ལོ་ཀ་གཉིས་པ་འདི་རིགས་གསུངས་འདུག་ཡོན་ཏན་ཅན་ལ་འཇིག་རྟེན་ཀུན། ཡོན་ཏན་སྦས་པའི་ཕྱོགས་ལ་གནས། སྦས་ནས་ཡོན་ཏན་མི་སྒྲོག་པ། གཞན་ལ་ཁེངས་པས་ཅི་ཞིག་ཕན་ཟེར་ལབ་འདུག་ད་ལྟ་གཞན་ལ་ཁེངས་པས་ཅི་ཞིག་ཕན་ཟེར་ཡ་དཔེ་ཆ་ཁ་ཤས་ན་དེ་འདྲ་ཡོད་རེད། འདི་ནང་གཞན་ལ་ཁེངས་པས་ཅི་ཞིག་ཕན་ཟེར་ད་གོ་ཚུལ་གཉིས་ཡོད་རེད། ཅི་ད་འགྲེལ་བཤད་བྱེད་ཆོག་པ་གྱིས། ཨ་ནི་ཡོན་ཏན་ཅན་ཟེར་དུས་ད་ཅི་ན་ཡོན་ཏན་ལ་རིགས་འདྲ་མི་འདྲ་ཡོད་ཅི་དང་། ག་རེ་ཟེར་ན་ཁོ་ཤེས་བྱ་ཡོན་ཏན་ནི་ལ་མཁས་པ་ཞིག་ཆགས་ནས། མི་ཐམས་ཅད་ཀྱིས་གུས་པ་ཞིག་ཡིན་ཡང་སྐྱེ་གི་ཡོད་རེད། ཡང་དེ་ལྟར་མ་ཡིན་པ་ཁོ་ལུས་ངག་གི་སྤྱོད་པ་མི་སྤྱོད་པ་ཡ་རབས་བཟང་པོ་ཡི་ཡོན་ཏན་ཞིག་ཡོད་ན། འོ་མི་ཐམས་ཅད་ཀྱིས་གུས་པ་ཞིག་ཡིན་ཡང་སྐྱེ་གི་ཡོད་རེད། སྐབས་འདི་གི་ཡོན་ཏན་ཟེར་ཡ་དེ་ག་རེ་ཟེར་ན། བྱམས་པ་ཤེས་པ་ལ་བརྟེན་ནས། ཨ་ནི་ཤེས་བྱའི་ཡོན་ཏན་གནས་ལྔ་ཐམས་ཅད་ཕུན་སུམ་ཚོགས་པ། ད་དེང་དུས་ལ་བསམ་བློ་གཏོང་བ་ཡིན་ན། དཔེ་དེ་གནའ་རབས་ཀྱི་ཤེས་བྱ་དང་དེང་རབས་ཀྱི་ཤེས་བྱ་གཉིས་ཀའི་ཐོག་ལ་མཁས་པ་ཆགས་ནས། ཨ་ནི་སོ་སོ་གི་མི་ཚེ་གི་འཚོ་བ་ལ་དཔེ་དེ་སེམས་ཁྲལ་བྱེད་དུ་མེད་དེ་ཡང་། སོ་སོ་གི་ཤེས་བྱ་རིག་གནས་དེ་ལ་བརྟེན་ནས་འཚོ་བ་སྐྱེལ་ཐུབ་ཡ། དེ་ལ་བརྟེན་ནས་གཞན་ལ་ཡང་ཕན་ཐོགས་ཐུབ། རྒྱལ་ཁབ་ལ་ཕན་ཐོགས་ཡ་གི་ཡང་ནི་མི་དེ་ནི་ཡོང་འདུག་བ། འོ་དེ་ལྟ་བུའི་མི་དེ་ལ་གུས་པ་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། གུས་ཞབས། དེ་འདྲའི་གུས་ཞབས་ཤིག་དེ་ཡ་དེ་ག་བ་ནས་བྱུང་བ་རེད་ཟེར་ན། ཡོན་ཏན་དེ་ནི་འབད་པའི་གི་ཤུགས་ལ་བྱུང་བ་རེད། འབད་པའི་གི་ཤུགས་ལ་ཟེར་ན། ཁ་ཐུག་དེ་བ་བལྟས་བསྡད་པ་ན་ཁོ་ཤེས་ཡོན་ཅན་མཐོང་འོང་དུས་འབད་པ་ཞིག་བྱས་བསྡད་པའི་བཟོ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་ཁོ་རང་གིས་ག་རེ་ཟེར་ན་འབད་པ་ཞིག་བྱས་པ་དེ་ཤུགས་ལ་གོ་ཐུབ་རེད། གཞན་འབད་པ་དེ་འདྲ་ཞིག་མ་བྱས་ན་ཁོ་རང་དེ་འདྲ་གི་མཁས་པ་ཆེན་པོ་དེ་ཆགས་ཐུབ་ཡ་ཡོད་མ་རེད་བ། འོ་དེ་ཆགས་ཐུབ་ཡ་མེད་པ་ཡིན་ཙང་། འབད་པ་བྱས་པའི་གི་དེ་ནས་འབད་པ་བྱས་པ་ལ་བརྟེན་ནས། ཨ་ནི་ད་ལྟའི་གི་མཁས་པ་དེ་འདྲ་ཞིག་བྱུང་བ་ཡོད་པ་དེ་ང་ཚོ་ཧ་གོ་ཐུབ་རེད། འབད་པ་ལ་གནས་པ་རེད་ཟེར་ན་འབད་པ་ལ་བརྟེན་པ་རེད་ཟེར་བ་དེ་རེད་ད། འབད་པའི་ཤུགས་ལ་བརྟེན་པ་ཟེར། བརྟེན་པ་རེད་ཟེར། དེ་འདྲའི་གི་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་བརྩོན་འགྲུས་ཟེར་རྣམ་གཡེང་འདྲ་བོ་བརྩོན་འགྲུས་བྱས་ན་རྣམ་གཡེང་མ་བྱས་པ་ལ་བརྟེན་ནས་དེ་འདྲ་ཞིག་བྱུང་བསྡད་པ་ཅིག་རེད་ཟེར། འབད་པ་བྱས་ནས་ཡོན་ཏན་ཁྱོན་ནས་མི་འབྱུང་མཁན། དེ་ག་ཚོ་སློབ་གྲྭ་འདྲ་བོ་དེ་བཞག་པ་ཡིན་ན་རྟག་པར་ཟ་འཁྱམས་བསྡད་མཁན། ཨ་ནི་ཞབས་བྲོ་འཁྲབ་ས་ན་དེ་འདྲ་རེད་འགྲོ། སྤོ་ལོ་འདྲ་རྩེ། ཨ་ནི་འཆམ་འཆམ་འགྲོ་འགྲོ། ཆང་ཨ་རག་འདྲ་བཏུང་འགྲོ་དེ་འདྲ། འོ་སྤུ་མང་པོ་དེ་འདྲ་ཡོད་རེད། དེ་དག་དང་ཡི་གེ་འབད་པས་མི་འགྲུབ་པ་རེད། འབད་པས་མ་འགྲུབ་ཟེར་བ་ཞུ་ཐུབ་པ་ལ་སོ་སོ་ལ་ག་རེ་ཡོད་རེད་ཟེར་ན། ཡོན་ཏན་དེ་ཡོང་གི་མ་རེད་བ། ཨ་ནི་དེ་འདྲའི་གི་ཡོན་ཏན་དེ་མེད་པ་ཡིན་ཙང་སྤུ་ཁ་ཤས་ཀྱིས་སློབ་སྦྱོང་བྱས་ནས་བར་དུ་འབད་པ་ཤུགས་ཆེན་པོ་བྱས་ནས་བརྩོན་འགྲུས་བྱས་ནས། ཁྲིམས་སྒྲིག་ཡིག་ཚད་ཨང་དང་པོ་འདྲ་བོ་ལེན་འོང་ཡ། དཔེ་དེ་འབུམ་རམས་པ་དེ་འདྲ་མཐོང་ཡ་དེ་འདྲ་ཡོང་གི་ཡོད་རེད། དེ་མཐོང་འོང་དུས་འབད་ནས་ཡོན་ཏན་མི་འགྲུབ་མཁན་ཁྱེད་རང་ཚོ། ཁམས་པའི་ཅི་ཞིག་གཞན་ནི་ཁམས་པའི་ཅི་ཞིག་བྱ་ཟེར་དུས། ཁྱེད་རང་གི་མི་གཞན་དག་ཅིག་གིས་ཨ་ནི་ཅིག་བྱས་སོང་ཟེར། ང་རོགས་པ་ཅིག་བྱས་སོང་ཟེར། ང་སློབ་གྲྭ་གི་འདང་མ་སོང་ཟེར། ང་ཕ་མས་ཅིག་བྱས་སོང་ཟེར། མི་གཞན་དག་ལ་འཁང་ར་བྱེད་པའི་ཆེ་ཁ་ཕན་མ་རེད་ཟེར། སློབ་གྲྭ་ནི་གཅིག་པ་སླེབས་ཡོད་རེད་ཟེར། དགེ་རྒན་ནི་གཅིག་པ་ཡོད་རེད་ཟེར། ཕ་མས་ནི་དེ་སྐྱེས་ཚར་རེད་ཟེར། དེ་སྐྱེས་ཚར་དུས་ཁྱོད་རང་གིས་མ་འཇོན་རེད་མ་གཏོགས་བོད་ཀྱི་མི་གཞན་དག་ལ་འཁང་ར་བྱེད་དགོས་ཡ་ཟེར། ག་གེ་ཡོད་མ་རེད་ལ་འཁང་ར་བྱེད་པའི་ཆེ་གང་ཟེར་ཕན་གི་མ་རེད་ཟེར། འདི་ཚོ་གཅིག་བྱས་པ་ནི་དེ་འདྲ་ཞིག་རེད། གཞན་དག་ནང་ལ་གཞན་ལ་ཁེངས་པའི་ཅི་ཞིག་ཕན་ཟེར་ལབ་རེད་ཡང་། གཞན་ལ་ཁེངས་པའི་ཅི་ཞིག་ཕན་ཟེར་ན། སོ་སོ་སློབ་སྦྱོང་ཁྱོན་ནས་མ་བྱས། འབད་བརྩོན་ཁྱོན་ནས་མ་བྱས། ཨ་ནི་མཐར་ཡིག་ཚད་མ་ལོངས་པ་ཅིག་མར་ལྷག་ནས། ཨ་ནི་ཟ་ཁང་གི་གཡོག་པོ་འདྲ་བོ་བྱས་དང་། ཨ་ནི་ཁྱིམ་ནང་ལ་ཕ་མའི་སྲོག་ཏུ་གོ་ཡག་འདྲ་བོ་དེ་འདྲས་ཆགས་སྲིད་པ་ཞིག་རེད། ཨ་ནི་དེ་འདྲའི་ཆགས་ཚར་སོ་སོ་གྲུབ་འབྲས་མ་བྱུང་མི་གཞན་དག་གྲུབ་འབྲས་བྱུང་དུས་དེ་ལ་ཁ་བཏང་གི་རེད་ཁོ། མི་ཡག་པོ་ཡོད་མ་རེད་ཁོ། སློབ་སྦྱོང་ཡོད་རེད་དེ་ནི་གི། སེམས་པ་བཟང་པོ་ཡོད་མ་རེད། སྤྱོད་པ་ཡོད་མ་རེད་ཟེར་སོང་། ཁོ་མི་སྡུག་ཅག་ཞིག་ཡོད་རེད་ཟེར་ཨ་ནི་སྐྱོན་འདྲ་བོ་ཟེར་མཐོང་བསྡད་ཡོད་རེད། དེ་འདྲའི་སྐྱོན་མཐོང་ནས་ཨ་ནི་སོ་སོ་དེ་ལྷག་པ་ཡིན་མདོག་མདོག་འདྲ་བྱེད་ཁ་བྱེད་རེད། ཁེངས་པའི་ཅི་ཞིག་བས་ཁེངས་དྲེགས་འདྲ་བོ་ཞིག་བྱེད། དངོས་གནས་བྱས་ན་ང་ཡག་ཡོད་བསམ་པའི་ཁེངས་དྲེགས་འདྲ་བོ་དེ་འདྲ་ཡོད་རེད། ཁྱེད་རང་ཁྱེད་ཁོང་ཚོ་ཕན་ཐོགས་མ་རེད་ཟེར་དེ་ཁེངས་དྲེགས་ཞིག་མ་བྱེད། ཁྱེད་རང་ལྷག་ཚར་རེད་ཟེར། ད་འདི་དེ་འདྲའི་ཚིག་ཅན་འབྲི་བ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ན་ཏོག་ཙམ་མང་པོ་རེད་ཟེར། ད་དེ་འདྲ་བྱེད་མཁན་དེ་ཕྲག་དོག་ལབ་འདུག་ད། དེ་མི་དེ་འདྲ་མང་པོ་ལབ་འདུག་སྟག་ཚང་གི་སྐད་བཤད་མཁན། རྒྱ་མིའི་སྐད་བཤད་མཁན་དང་ཨིན་ཇི་གི་སྐད་བཤད་མཁན། ཨིན་ཇིའི་མི་རིགས་དང་འབྲེལ་བ་ཡོད་དེ་རྒྱ་མིའི་མི་རིགས་དང་ཡུན་རིང་པོ་འབྲེལ་བ་འགྲོ་མྱོང་མཁན། དེ་ཚོ་གྲས་དེ་འདི་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རེད། ཁྲག་རྒྱུན་ལ་གྲུབ་བསྡད་རྒྱུ་དེ་རེད། ཨ་ནི་ཕྲག་དོག་ཞིག་བྱུང་བསྡད་ཡ་དེ། ཨ་ནི་སོ་སོ་གི་མི་དེ་ཡར་འགྲོ་སོང་བ་ཡིན་ན། ཨ་ནི་རྦད་དེ་ཕྲག་དོག་ཞིང་དེའི་རྐང་པ་མར་འཐེན་ཡག་ཐབས་ཤེས་རྐྱང་རྐྱང་བྱེད་ཡག་ཨ་ནི་དེའི་རྐང་པ་དེ་མར་འཐེན་མ་ཐུབ་ན་ཡང་ཁ་ཤིའུ་བཏང་ཡག་འདྲ་བོ་བྱེད་དང་། འོ་དེ་ནི་ཨ་ཧུ་པི་གི་ལུགས་སྲོལ་ཟེར། དེ་ལས་སོ་སོ་ལྷག་ཡོད་མདོག་མདོག་འདྲ་ཟེར། ཁ་སྐད་ལྷག་བསྡད་གི་མེད་ན། ཁོ་ལས་ང་ཚོ་འཇོན་ཡིན་མདོག་མདོག་ཁོ་ཁ་སྐད་ཤེས་གི་མ་རེད། ཁོ་སྡུག་ཅག་རེད་ཟེར། དེ་འདྲའི་སྐད་ཆ་ཞིག་ཡོང་དུས་ཁོ་ལ་གཞན་ལ་སྐྱོན་བརྗོད་བྱེད་ས་ཞུགས་ཐུབ་ཤོག་ལ། སོ་སོ་རང་ཉིད་ཡག་པོ་ཡིན་པ་ཧོ་ཡོང་གི་ཡོད་རེད་བ། འོ་དེ་ཁེངས་པའི་ཅི་ཞིག་བྱ་ཟེར། ཕན་ཐོགས་ག་གེ་ཡོད་མ་རེད་ཟེར། འོ་དེ་འདྲ་བྱེད་ཡག་དེ་ཡོད་རེད་ཟེར། མི་རིགས་གཞན་དག་འདྲ་བོ་ཁ་ཤས་ཟེར་ན་དེ་འདྲ་ཟེར་འདུག་ཟེར་ཟེར་འདུག་མགོ་སེར་ཟེར་ན། དེའི་མི་དེ་རྐང་པ་མར་འཐེན་པའི་ག་རེ་ཕན་གི་རེད་ཟེར། ཁྱོད་ལ་ཁེ་བཟང་ག་རེ་འདུག་ཟེར་ཏེ་ཐོག་མར་དྲི་བ་དེ་དྲིས་འདུག་ཁོ་ཚོ། དེ་མི་དེ་མར་འཐེན་པ་ཡིན་ན་ཁྱོད་རང་ལ་ཁེ་བཟང་ག་རེ་འདུག་ཁེ་བཟང་མེད་ན་ཁྱོད་ག་རེ་ཟེར་འཐེན་ཡིན་ཟེར། ཁོ་རང་འགྲོ་སོང་འགྲོ་བཅུག་ཡོད་ཟེར། ཨ་ན་སོ་སོ་ལ་ཁེ་བཟང་བརྩིས་པ་ཡིན་ན་ཁོ་གནས་ཚུལ་ལོགས་ཀ་རེད་ཟེར། ཁོ་སྣེ་ཟིན་པ་དང་འཇིག་རྟེན་མིག་གི་འགྲོ་སྟངས་ཅིག་རེད་ཟེར། འོ་དེ་ནས་རྗེས་ལ་ད་ཚོ་ཡིན་ན་ཡང་དེ་འདྲའི་གི་མི་ཚོ་ཡར་འགྲོ་མཁན་ཡིན་ན་སོ་སོ་ལུང་པའི་གི་མི་རེད་བ་ཟེར། དེ་ལ་རྒྱབ་སྐྱོར་བྱེད་ཀྱི་རེད་ཟེར། དེ་ཡར་སླེབས་སོང་བ་ཡིན་ན་ང་ཚོ་ལ་ཕན་ཐོགས་རེད་ཟེར། ང་ཚོ་ལུང་པ་ལ་ཕན་ཐོགས་རེད་ཟེར། ཨ་ནི་དེ་ཕན་ཐོགས་ཡིན་ན་ཕན་ཐོགས་ཡོད་རེད་ཟེར། ཁོང་ཚོ་དེ་ནི་ལབ། ད་དེ་ཡི་ལོ་རྒྱུས་མང་པོ་ཞིག་ཡོད་འདུག་དེ་ལ་བརྟེན་ནས་ཁོ་རང་ཚོ་གོམས་གཤིས་དེ་ཡོད་པ་ཡིན་ཙང་སོ་སོ་ཡར་སླེབས་ཚར་བཞུགས་ཐུབ་པ་ལ། སོ་སོ་གི་ཕྱོགས་གཏོགས་ཀྱི་མི་དེ་ནི་ཡར་འཐེན་ཡག་གི་ལུགས་སྲོལ་དེ་འདྲ་ཡོད་ས་རེད་བ། འོ་སྐྱེ་ཤི་ན་དེ་ཤི་བ་ཡིན་འགྲོ། མདོར་ན་དེ་འདྲ་ཞིག་ལབ་ཡོད་རེད། ད་སོ་སོ་ལ་ག་གེ་མ་འཇོན་ལྷག་བསྡད་པ་ཡིན་ན་མི་གཞན་དག་འཇོན་དེ་གི་དེ་ལ་སྐྱོན་བརྗོད་བྱེད། དེ་ལས་ང་ཡག་ཡོད། དེ་ལས་ང་འཇོན་ཡོད། ཁོ་ཕྱིར་གང་ཡོད་མ་རེད་ཟེར་སྐད་ཆ་བཤད་དུས་དེ་ཁྱེད་རང་ཕན་མ་རེད་ཟེར། ཨ་ནི་གཞན་ལ་ཁེངས་པའི་ཁ་སྐད་ཕན་ཐོགས་མ་རེད་ཟེར་ཡ་བྱས་ཏེ་གཞན་ལ་ཁེངས་པའི་ཁ་སྐད་ཕན་ཐོགས་མ་རེད་ཟེར། ལས་ཀ་བྱེད་ནི་བྱེད་དེ་ཤེས་ཚར་ཞུགས་དེ་ལ་ང་ལས་ཁོ་ན་ཤེས་མ་ཤེས་ཁ་སྐད་ཡོད་མ་རེད་ཟེར། མ་འཇོན་ན་སོ་སོ་མ་འཇོན་རེད་ཟེར་ཡ་བྱས་དང་གཞན་ལ་སྐྱོན་བརྗོད་བྱེད་པའི་ཆེ་ཁག་ཕན་མ་རེད་ཟེར། འོ་རྒྱུ་མཚན་དེ་འདྲའི་ཅིག་རེད་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། རྗེས་མ་མཇལ་ཡོང་།